ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་ཡང་བསྐྱར་ཅིག་ཡོང་བྱས་ཨ་ནི་ཅིག་བརྙན་ཐུང་འདིའི་བརྒྱུད་ནས་ད་གང་ལྟར་གནས་ཚུལ་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་ད་ལྟའི་སྤྱི་ཚོགས་ནང་ལ་ཡ་ཅིག་དེ་ཅིག་གནས་ཚུལ་མང་པོ་རྙོག་གླེང་མང་པོ་ཅིག་ད་གཙོ་བོ་ད་ལྟ་ད་ངས་རྟག་པར་ཞུ་བསྡད་ཡ་དེ་རེད། རྒྱལ་བ་རིན་པོ་ཆེ་གིས་ད་དངོས་གནས་དྲང་གནས་པའི་ལོ་ངོ་མང་པོའི་རིང་ལ་ཡ་སྐུ་ལས་བསྐྱོན་ནས་ད་གང་ལྟར་རྦད་དེ་ལོ་བརྒྱ་ཕྲག་ཁ་ཤས་ཅིག་གི་ད་གང་ལྟར་ཨ་ནི་ལོ་རྒྱུས་ཡོད་བསྡད་པའི་གི་ང་རང་ཚོ་གི་ད་གཞུང་ས་དགའ་ལྡན་གཞུང་ས་དགའ་ལྡན་ཕོ་བྲང་ཕོ་བྲང་ཞིག་ཟེར་བ། དེ་འདྲའི་གི་ད་བོད་མིའི་སྒྲིག་འཛུགས་གལ་ཆེན་པོ་ཅིག་དེ་རྒྱལ་བ་རིན་པོ་ཆེ་གིས་ད་དངོས་གནས་གཡས་སྐྱོར་གཡོན་སྐྱོར་གནང་ནས་གང་ལྟར་ད་བཞག་བཞག་པ་ཞིག་དེ་ཡང་ཨ་ནི་རྦད་ད་ལོ་རྒྱུས་རང་བཞིན་ལྡན་པ་ཡིན་པ་ཅིག་ཨ་ནི་རྦད་བོད་བསྟན་པ་ཆབ་སྲིད་ཐོག་ལ་ད་བཞག་བཞག་པའི་གི་དེ་འདྲའི་གི་ད་བཙན་བྱོལ་ནང་ལ་ཡོང་ནས་མིའི་ས་ཆ་ལ་ཡོང་བྱས་དེ་འདྲའི་ཅིག་གི་ས་ཆ་ཅིག་ནང་ལ་ད་གང་ལྟར་ཅིག་བཞག་བཞག་པ་ཅིག་དེ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཨ་ནི་ད་དེ་འདྲ་ཅིག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ག་སོ་རེད། དགོངས་པ་མང་པོ་ཅིག་བཞེས་ནས་ཨ་ནི་2011་ལོ་ལ་ཡ་ད་ཨ་ནི་མ་ད་ག་སོ་རེད། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གསུངས་བྱས་གང་ལྟར་ད་མི་མང་གི་མང་མོས་འོས་འདེམས་ཀྱི་ཐོག་ནས་བྱས་བཞག་པའི་གི་ད་དམངས་གཙོའི་གི་བརྒྱུད་རིམ་གྱི་ཁྲོད་ནས་ད་མི་མང་གིས་བདམས་བཞག་པའི་སྲིད་སྐྱོང་ཅིག་གསར་བ་ཅིག་ལ་སྲིད་སྐྱོང་ཟེར་ནས་མིང་ཅིག་བཏགས་ནས་གང་ལྟར་དེ་ལ་ཡ་བཀའ་གདམས་སྲིད་ཞི་བདེ་སྐྱིད་མ་གནང་། སྲིད་སྐྱོང་ཟེར་མིང་བཏགས་གནང་། རྦད་དེ་ཐུགས་རེ་ཆེན་པོ་གནང་ནས་ཨ་ནི་རྦད་དེ་ཚད་མེད་ཡོན་ཏན་གྱི་ཚིག་འདི་དྲངས་བྱས་དེ་འདྲ་ཅིག་གསུངས་གནང་སོང་ཨ། དེ་དུས་པའི་དམངས་གཙོ་ཧྲ་ཐག་ཐག་རྦད་ང་ཚོ་བོད་ལ་དཀའ་ངལ་སོ་སོ་ས་ཤོར། ད་ཅི་རྦད་དེ་རྒྱུ་དངོས་འཕྲོག་བཅོམ་མི་བསད་ཁྲག་སྦྱོར་ཞེ་པོ་བྱུང་། བྱུང་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཅིག་གི་ད་གང་ལྟར་སྐུ་ལས་བསྐྱོན་ནས་ཧྲ་ཐག་ཐག་ཉར་ནས་གང་ལྟར་དེ་ལ་དམངས་གཙོ་སྒྲིག་འཛུགས་ཅིག་བཙུགས་ནས་མ་གསོལ་རས་ལོ་གཞོན་པ་ཅིག་ལ་གསོལ་རས་གནང་ཐུགས་རེ་ཞེ་པོ་གནང་བ་རེད། ལོ་11་ལ་འདྲ་བ། སྐབས་དེ་དུས་ཡང་བློ་བཟང་སེང་གེ་གིས་དཔེ་ཁས་ལེན་ཞེ་པོ་བྱས། རེད་བ། ཅིག་མི་མང་མདུན་ལ་ཡ་འཛམ་བུ་གླིང་མི་མང་མདུན་ལ་ད་ཁས་ལེན་བྱས་ནས་གང་ལྟར་དཔེ་ད་དམངས་གཙོའི་སྒྲིག་འཛུགས་ཁྲིམས་ཞིབ་པ། ད་ག་ནང་བཞིན་དཔེ་རྒྱལ་བ་རིན་པོ་ཆེ་ཞལ་བཞེས་པའི་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ནང་བཞིན་བྱེད་པའི་ལས་ཀ་བྱེད་ཀྱི་ཡིན། ཨ་ནི་དཔེ་ཞེ་པོ་ཅིག་དཔེ་ད་ཁས་ལེན་རོ་རོ་བྱས་ནས། ད་ལྟ་ད་ལོ་10འི་ནང་ལ་ག་རེ་ཆགས་སོང་། 2021་ལ་ཡ་ག་རེ་བྱས་སོང་། བོད་མིའི་སྒྲིག་འཛུགས་པའི་བཟོ་ལྟ་ཁོ་རང་མེད་པ་ཞིག་ད་གང་ལྟར་ལྟ་སུ་སྡིག་གུ་མེད་པ་བྱས་ནས་རྩིས་སྤྲད་ཡ་མེད་པ་བྱས་ནས་ད་གང་ལྟར་རྦད་དེ་བྲེལ་བ་འཚུབ་འཚུབ་བྱས་ནས་འགྲོ་དགོས་བྱུང་སོང་ཨ། རེད་བ། ད་འདི་ངས་ད་ག་བཤད་པ་ཙམ་མ་རེད། མི་མང་གི་མིག་གིས་དངོས་མཐོང་ལག་ཟིན་གྱིས་མཐོང་བསྡད་ཡ་ཅིག་རེད་བ། ད་དེ་འདྲས་མ་རེད་ཟེར་ནས་འདི་གི་རྒྱབ་ལྗོངས་ལ་ཡ་ད་འདི་རྒྱབ་སྐྱོར་བྱས་བསྡད་མཁན་གྱི་ད་གང་ལྟར་དངོས་གནས་ཅིག་མི་བདེ་སྡུག་མི་ཅིག་གནས་ཚུལ་ཅིག་དྲང་པོ་འགྲོ་ས་མེད་པ། སྐད་ཆ་དཔེ་མ་ཕན་བཤད་བསྡད་མཁན་དེ་འདྲས་ད་དངོས་སུ་མར་སྤྱི་ཚོགས་ནང་ལ་མར་ཐོན་བྱས་དེང་སང་ད་བརྙན་འདྲ་མི་འདྲ་བཟོས་ནས་བཤད་ཡོང་གི་འདུག་བ། སྐད་ཆ་དཔེ་དཀྲུག་ཤིང་རྒྱག་ཡ་ན་སྐད་བཤད་ཡོང་གི་འདུག་བ། ད་དེ་འདྲ་དཔེ་དེ་གསལ་པོ་ཞེ་པོ་ཅིག་རེད་འདུག་ང་ཚོ་སྤྱི་ཚོགས་ནང་ལ་ཡ། སྔོན་མ་རྫོང་དགའ་ཆོས་ལྡན་གྱི་གྲྭ་པ་བྱས། དེ་ནས་མར་སེ་ར་སྨད་ལ་མར་བྱས། སེ་ར་སྨད་ལ་བསྡད་ནས་དཔེ་ཆ་ལྟ་མ་ཐུབ། ཁ་སྐད་མ་བྱས་པའི་སྤྱི་ཚོགས་ནང་དགོན་པའི་ནང་ལ་དཀྲུག་ཤིང་ཁོ་རང་བརྒྱབ་ནས་མིང་ཐོ་ཁོ་རང་ལ་ཡ་ཆོ་མི་འདུག་ཟེར་བཏགས་འདུག་བ། བོད་པ་གཙང་མ་རེད། བོད་པ་རེད་མི་འདུག་བ། དེ་བོད་པ་གཙང་མ་ཞིག་གང་རེད་མི་འདུག་བ། དེ་གི་ས་མཚམས་ཀྱི་མི་དེ་འདྲ་རེད་འདུག་བ། ཡིན་ཡང་། ད་དེ་འདྲའི་མི་དེ་ཚོ་གྲས་ད་ཅིག་དགོན་པའི་ནང་ལ་ཡོང་ཅིག་གང་ལྟར་བོད་པའི་སྤྱི་ཚོགས་ནང་ལ་བསྡད་ནས་དཀྲུག་ཤིང་བརྒྱབ་ནས་ད་དེང་སང་གདོང་བཏོན་ནས་མར་བཤད་སྐད་ཆ་དཔེ་དཀྲུག་ཤིང་རང་སྐད་ཆ་བཤད་ཡོང་གི་འདུག་བ། ཨོ། ལྟ་ཡ་དཔེ་ཆ་ལྟ་བ་རེད་དེ། ལྟ་ག་བྱས་འདུག་སྟེ་དགོན་པ་གྲྭ་ཚང་གདན་ས་ཁག་ནང་བསྡད་འདུག་སྟེ་ཡིན་ནའི་སྐུ་དཔེ་ཆོས་དཀྲུག་ཤིང་ཁོ་རང་རྒྱབ་ད་འགྲོ་བསྡད་ཀྱི་འདུག་བ། དེ་ད་ཁ་ཤས་ཤིག་འདུག་བ། དེ་མ་མི་ཁ་ཤས་ཤིག་ད་ད་ག་རེད། རྩ་མེད་བློ་དགའ་ཟེར་མཁན་ད་ཚོ་གཅིག་པ་རེད་བ། དེ་ཚོ་གྲས། དགོན་པའི་ནང་བསྡད་པ་རེད་དེ་དཀྲུག་ཤིང་ཁོ་རང་རྒྱབ་ནས་མི་གི་དགོན་པའི་ནང་ལ་མིང་དང་མིང་འདོགས་ག་ལ་རྩ་མེད་བློ་དགའ་ཟེར་ཡ་དང་ད་ཕ་ཆོས་རྒྱག་པ་ཞིག་འདུག་བ། དེ་ལ་ཡ། ཨ་ནི་ཆོ་མི་འདུག་མིང་གོ་མི་མིང་གོ་ར་ཆོ་མི་འདུག་བཏགས་བཞག་འདུག་བ། ད་བཏགས་གསལ་པོ་ཞུ་འདུག་མིའི་མིང་དང་དེ་འགྲོ་སྟངས་གོ་ད་ག་རེད་འདུག་བ། དཔེ་མཚུངས་པོ་ཞུ་བཤད་ཡོང་གི་འདུག་སྐད་ཆ་མ་བཤད་དུས་སྐད་བཤད་ནས་སྐད་ཆོ་མི་ཡོད་དུས་ནས་བཤད་ཡོང་གི་འདུག་བ། ད་དེ་ཚོ་རིགས་ད་སྲིད་སྐྱོང་གི་རྒྱབ་སྐྱོར་རེད་ཟུ་ས་ད། རྐང་བཙུགས་ནས་སྐད་ཆ་ག་རེ་བཤད་རུང་མ་བཤད་རུང་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་ཡག་གི་ལྟ་ངན་གྱི་འདི་ཚོ་ལ་ཡ་དམིགས་བསལ་གྱི་རྒྱབ་སྐྱོར་ཞིག་འགྲོ་བསྡད་ཀྱི་འདུག་བ། བ། ད་ལྟའི་གི་ངས་ཞུ་དགོས་ཡ་དེ། བློ་བཟང་སེང་གེ་གི་བློ་བཟང་སེང་གེ་ལ་ངས་གང་ལབ་ཀྱི་མེད། ཁོས་བོད་མིའི་སྒྲིག་འཛུགས་ཆ་ཚང་གཏོར་བཤིག་བཏང་ནས་ཕྱིན་པ་རེད། གཏོར་བཤིག་བཏང་གཏོར་བཤིག་ཚད་མེད་བཏང་། རྒྱལ་བ་རིན་པོ་ཆེ་གི་ཁྲིམས་ཚོ་བརྩི་བཀུར་མ་བྱས་པ་བྱས་གཏོར་བཤིག་ཚད་མེད་བཏང་ནས་ཁོ་པས་ད་གང་ལྟར་ཕྱིན་པ་རེད། ཡག་ཅིག་བྱས་ཡོད་ན་ཁོ་རང་གིས་བྱས་པ་ཡིན། ཕོ་བྲང་དཀར་པོ་ནང་ལ་ང་ཕྱིན་པ་ཡིན། ང་ཐེངས་དང་པོ་ཡིན་ཟེར། ངས་ཕྱིན་པ་རེད། ང་སྲིད་སྐྱོང་བྱས་ནས་ཕྱིན་པ་ཡིན་ཟེར་ནས་ཆབ་སྲིད་ཀྱི་དབུ་ཁྲིད་ནས་ལབ་རེད་བ། ཨ་ནི་ཤེས་མཁན་མི་ཅིག་རེད་བ། རྒྱལ་བ་རིན་པོ་ཆེ་འགྲོ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གང་མ་རེད། བཤད་དགོས་རེད་བ། ད་དུས་ད་འདི་རེད་བ། རེད་བ། དེ་འདྲའི་ཅིག་བཤད་ནས་ལྷག་པར་དུ་ཝ་ཤིང་ཊོན་ཌི་སི་ལ་ཡ་ཁོ་རང་སྲིད་སྐྱོང་ཡིན་པའི་སྐབས་ལ་ཟླ་ཉིན་གཞེས་ཉིན་ཅིག་ལ་ཡ། རྒྱལ་བ་རིན་པོ་ཆེ་གིས་ནང་ཆོས་སྤེལ་གྱི་ཡོད་རེད་ཟེར། ནང་ཆོས་ཤུགས་ཆེན་པོ་ཞིག་སྤེལ་གྱི་ཡོད་རེད། ལས་འགུལ་འདི་རེད་ཟེར་ནས་ABCDEF་ལབ་ནས་ཁོས་བཤད་སོང་ཨ། འོ་དེ་འདྲའི་ཡན་ཆད་ནས་བཤད་ཡོད་རེད། ད་ལྟ་ང་ཚོ་མི་མང་གི་ཁ་ཤས་ཅིག་གིས་མགོ་ཚོས་ཀྱི་མི་འདུག་མང་པོ་ཅིག་གིས། BBC Hard Talk ནང་ལ་ཡ་ཁོ་རང་སྲིད་སྐྱོང་ཡིན་པའི་སྐབས་ལ་སྐད་ཆ་བཤད་ཡོད་རེད། དེ་ཚོ་ཉན་དང་། ག་རེ་བཤད་ཡོད་རེད། སྐད་ཆ་ཁུངས་འཁྱོལ་པ་གཅིག་བཤད་ཡོད་མ་རེད། ལན་རྒྱབ་ཐུབ་ཡོད་མ་རེད། ཧ་ལམ་ཅིག་བོད་ནང་ལྟ་གི་འདུག་ཁོ་རང་འདི་གི་བིམ་ཡིན་པའི་ཁོ་རང་འདི་གི་བི་ཀོན་ཡིན་པའི་བཟོ་འདྲ་བཤད་ཡོད་རེད། ཁོ་རང་འདི་གི་དཔེ་ལྟ་ས་གི་ཅིག་ལྟ་དཔེ་ཅིག་ཞུ་ཅིག་ཡིན་བཤད་ཡོད་རེད། སྐྱེ་དམན་འདི་གི་གསལ་པོ་ལབ་ཡོད་རེད། ཁྱེད་རང་མ་རེད་བ། འདི་རྒྱལ་བ་རིན་པོ་ཆེ་རེད་བ། བོད་ནང་གི་ལྟ་མཁན་འདི་གི་ལྟ་ས་དེ་མིག་ལྟ་ས་དེ་རེད་བ། བོད་ནང་གི་མི་འདི་གི་དེ་སྐུ་ལུས་མེ་སྲེག་ཕུལ་མཁན་འདི་གི་དེ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་རོགས་གྱིས། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་ཤོག་རྒྱལ་བ་རིན་པོ་ཆེ་མཇལ་གྱི་ཡིན་ཟེར་ན་ཟེར་སྐད་རྒྱག་གི་ཡོད་རེད་བ། དེ་འདྲ་ཅིག་ལ་ཁོ་རང་གིས་ཡིན་མདོག་མདོག་ཅིག་བཤད་ཡོད། ད་འདི་གི་ཚང་མ་འདུག་མི་མང་དོ་སྣང་ངས་དེ་རིང་སྟོན་གི་མེད། འདི་གི་ཚང་མ་རིང་པོ་ཆགས་རུ་རོགས་སྟོན་པ་ཡིན་ན་འདི་གི་ཚང་མ་འདུག་དོ་སྣང་ཞིག་གནང་། ངས་དེ་རིང་མགོ་སྨོས་སྨོས་སུ་ངས་ཞུ་གི་ཡོད། གནས་ཚུལ་འདི་གི་དེ་གས་ཤེས་དགོས་འདུག་རེད་བ། ཡང་མཇལ་འགྲོ་རུ་མི་དེ་ཚོས། ད་ད་ལྟ་བློ་བཟང་སེང་གེ་གིས་གཏོར་བཤིག་ཚད་མེད་བཏང་། རྒྱལ་བ་རིན་པོ་ཆེ་རྩ་ནས་དཔེ་ཧྲ་ཏག་ཏག་རྒྱལ་བ་རིན་པོ་ཆེ་གིས་མར་ཧྲ་ཏག་ཏག་བྱས་ནས་མར་གནང་གནང་བཞག་རྒྱུ་འདི། 2021ལ་སྲིད་སྐྱོང་གསར་པ་ལ་ཡ་རྩིས་སྤྲད་ཡ་མེད་པ་བྱས་ནས་ཁོ་རང་ད་བྲེལ་བ་འཚུབ་འཚུབ་བྱས་ནས་ཕྱིན་སོང་ཨ། ད་བྲེལ་བ་འཚུབ་འཚུབ་ཕྱིན་ཚར་བའི་རྗེས་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མི་ཏི་ཏུ་ཚོས་ད་མར་ལངས་བྱས་ད་ག་འདྲ་དཔེ་འདྲ་མི་འདྲ་18ད་བཀབ་ཡོང་གི་འདུག་ད་ཞི་མི་སྐྱག་པ་ནང་བཞིན་བཀག་ཡོང་གི་འདུག་ཨ། ནམ་ཡང་བཀབ་ཐུབ་མ་རེད། ད་ད་ལྟའི་གི་ཁོ་རང་རྒྱབ་སྐྱོར་བྱེད་མཁན་ཕ་ཡུལ་གཅིག་པ་བ་ལི་ཏྲེ་སུན་གུ་མི་དེ་གི་ད་ག་འདྲ་ག་རེ་བྱེད་ཀྱི་འདུག་རེད་བ། འདི་ན་དབུས་གཙང་ཀླད་སྟོང་ཁ་ཤས་ཤིག་འདུག་སུད་སི་ནང་ཡོད་དེ་ངས་མི་ཀླད་སྟོང་དེ་འདྲ་ཞེ་པོ་དེ་འདྲ་འདུག་མི་དེ་ཚོ་རིགས་ཁ་ཅིག་གིས་ད་བྱ་དགའ་སྤྲད་ཀྱི་འདུག་བ། ཐུགས་རྗེ་ལེགས་འབུལ་གཟེངས་རྟགས་ཤིག་སྤྲད་ཀྱི་འདུག་བ། ཐུགས་རྗེ་ལེགས་འབུལ་ཡོད་ན་ལབ་ཀྱི་འདུག་བ། ད་ག་རེ་ཐུགས་རྗེ་ལེགས་འབུལ་རེད་དེ། བསམ་བློ་ཡག་པོ་བཏང་དགོས་རེད། སྦེལ་ཇམ་ལ་བསྡད་མཁན་མི་དེ་གའི་རྩ་ནས་སྒོར་མོ་100གི་མན་ཆད་ལ་སྤྲད་ན། དེ་ལ་ཡང་ཉེས་པ་བཏང་གི་འདུག་ཉེས་པ་བཏང་ཡ་བྱས་སྒོར་མོ་100ཡན་འདེབས་སྤྲད་དགོས་རེད། ཡུ་རོ་100ཡན་འདེབས་སྤྲད་དགོས་ཡོད། ཞལ་འདེབས་སྤྲད་དགོས་ཡོད་ཟེར། ད་སྲིད་སྐྱོང་ལ་ཞལ་འདེབས་སྤྲད་ཡ་གི་རྩིས་རྒྱག་གི་འདུག་བ། ད་སྲིད་སྐྱོང་ཟེར་ན་ད་བློ་བཟང་སེང་གེ། བློ་བཟང་སེང་གེ་སྔོན་མ་སྲིད་སྐྱོང་ཡིན་དུས་ནས་ཁོ་སྲིད་སྐྱོང་ཡིན་པའི་སྐབས་ལ་ཁོ་དེ་ནས་དངུལ་སྤྲད་ཀྱི་ཡོད་ཟེར། རྐང་བཙུགས་འདི་རྒྱུག་བསྡད་ཀྱི་འདུག་དངུལ་ལེན་ག་རྒྱུག་གི་འདུག་བ། ད་ཁོས་ད་ལྟ་ཡིན་ད་ག་རྒྱུག་བསྡད་ཀྱི་འདུག་བ། ད་མི་ཁོའི་ཕ་ཡུལ་གཅིག་པ་དེ་གིས་ད་རྦད་དེ་དངུལ་སྤྲད་དགོས་རེད། ཌོ་ལར་ཡིན་ན་དེ་ཡུ་རོ་གི་100མན་འདབ་སྤྲད་ན་དེ་ལ་ཉེས་པ་བཏང་། ཡུ་རོ་100སྒང་ལ་སྤྲད་དགོས་ཡོད་ཟེར། ད་རྦད་དེ་འདྲ་གི་ད་རྒྱུག་ཁུ་ཆེ་ཡོང་གི་འདུག་བ། མི་རེ་རེ་མི་ཚང་རེ་རེ་མི་རེ་རེ་རྩ་ནས་ཞལ་འདེབས་སློང་གི་འདུག་བ། སྦེལ་ཇམ་ལ་ཡ། ད་སུད་སི་ད་ག་རང་གཅིག་པ་རེད། སུད་སི་ལ་ཆེ་གི་ཡོད་རེད། ད་དེ་གས་འདུག་ལྟ་ད་མི་མང་ནང་ལྟ་ད། དེ་སྤྲད་མཁན་མི་དེ་གས་དེ། ཤུགས་ཆེ་དེ་སྐད་ཆ་ཁ་ཐུག་བཤད་ན་བ་ལི་ཏྲེ་སུན་གུ་མི་རེད། ད་དེ་གས་བ་ལི་ཏྲེ་སུན་གུ་མི་དེ་གས་རྒྱལ་བ་རིན་པོ་ཆེ་གིས་ད། 1962སྐབས་ལ། མནའ་གན་ཐུན་མོང་ཅིག་བཞག་པའི་སྐབས་ལ། དངོས་གནས་ཁམས་པའི་གི་དངོས་གནས་དྲང་གནས་མདོ་སྟོད་ཀྱི་མི་ད། ག་སོགས་རེད། བྱ་རྒོད་རྣམ་རྒྱལ་རྡོ་རྗེ་ལ་སོགས་པ་ད་དངོས་གནས་མི་ཞེ་པོ་དེ་འདྲ་ཡོད་རེད། དེ་སྐབས་དུས་ཀྱི་ཁམས་པའི་མི་དངོས་གནས་ཞེ་པོ་དེ་འདྲ་ཡོད་རེད་ད། མདོ་སྟོད་ཀྱི་མི་དངོས་གནས་དཔའ་བོ་དེ་འདྲ་དངོས་གནས་དྲང་གནས་མི་དཔེ་ད་ཅིག་བོད་སྤྱི་པ་ལ་བསམ་བཏང་མཁན། ད་ལྟ་བར་དུ་མདོ་སྟོད་མི་མང་བྱིངས་འདི་ཧ་ལས་པའི་ཡག་པོ་རེད། ཧ་ལས་པའི་གི་དངོས་གནས་ད་བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་ཆུང་དུས་ལོ་འཚར་ལོངས་བྱས་པའི་སྐབས་ལ་དེ་འདྲ་བསམ་བློ་ག་རེ་ཡོད་མ་རེད། ང་ཚོ་དགེ་རྒན་ཚང་མ་མང་ཆེ་བ་མདོ་སྟོད་ནས་རེད། ཧ་ལས་པའི་གི་བོད་སྤྱི་པའི་བསམ་བློ་རྒན་ད་མང་པོ་ཡོད་རེད། རྒན་ཤ་བོ་མཁན་མང་ཆེ་ད་མང་པོ་ཡོད། འབྲས་སྤུངས་ནང་ལ་ཆ་བཞག་ན་ད་གདན་ས་གསུམ་ནང་ལ་ཆ་བཞག་ན་ཧ་ལས་པའི་གི་ད་བླ་མ་མདོ་སྟོད་ནས་ཕེབས་པའི་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། ད་དེ་འདྲའི་མང་པོ་ཅིག་གི་ད་མདོ་སྟོད་ཀྱི་མི་མང་པོ་ཅིག་གི་ལྷག་པར་དུ་བཀའ་ཟུར་རྒྱ་རི་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ད་དཔེ་བསྐྱོན་ནས་ག་དུས་ཡིན་པ་ཡིན་ནས་གནམ་ས་འདིའི་བར་ལ་ཡ། བོད་དོན་བདེན་མཐའ་གསལ་ཐུབ་མཁན་མི་གཅིག་རེད་ད་ཟེར་ནས་རྒྱལ་བ་རིན་པོ་ཆེ་རེད་ཟེར་ནས་དངོས་གནས་དྲང་གནས་དབུ་མའི་ལམ་ལ་རྒྱལ་བ་རིན་པོ་ཆེ་བཀའ་ལ་ཞབས་ཞུ་བྱེད་མཁན། དབུ་མའི་ལམ་ལ་རྒྱབ་སྐྱོར་ཚད་མཐོ་པོ་བྱེད་བསྡད་མཁན་དེ་འདྲ་ཅིག་དཔེ་དེ་ངེས་པ་རྙེད་བསྡད་མཁན་གྱི་མི་གཅིག་གིས་ད་དེ་ཁོ་རང་མདོ་སྟོད་རེད། དེ་འདྲའི་གི་ད་དཀའ་ལས་རྒྱབ་བཞིན་གྱི་མི་གཅིག་གིས་རེད་བ། ད་མདོ་སྟོད་བྱིངས་ད་མི་དེ་ཚོའི་སྐོར་འགྲོ་གི་ཡོད་རེད། ད་ད་ལྟ། དངོས་གནས་གཅིག་བ་ལི་ཏྲེ་སུན་གྱི་མི་ཁག་ཅིག་གི་ནང་ལ་གསར་འབྱོར་དེ་འདྲ་འདུག་མང་གསར་འབྱོར་རེད། སྐད་ཆ་ཁ་ཐུག་ཤོད་པས་ན་བོད་ནས་ཁ་ཐུག་ཁ་ཐུག་ཡོང་བསྡད་མཁན་དེ་འདྲ་རེད། མགོ་ཅིག་གནས་ཚུལ་མགོ་མ་ཚོས། གནས་ཚུལ་ག་རེ་ཡིན་པའི་རྒྱུས་ལོན་མ་བྱས། ད་གདན་ས་ཁག་ནང་ལ་ད་ག་འདུག་ད་ལྟ་ང་སྤྱི་འཐུས་བདམས་ད་ངས་རྟག་པར་སྐད་རྒྱག་ཡ་ད་སྤྱི་འཐུས་བདམས་ཡ་ན་ཅིག་འདུག་བ། སྤྱི་འཐུས་བདམས་ན་ག་རེ་བདམས་སོང་། རེད་བ། ཨོ་དེ་འདྲའི་ཅན་ད་དེ་གི་ཐུགས་རྗེ་ལེགས་འབུལ་གཟེངས་རྟགས་ཤིག་སྤྲད་ཀྱི་འདུག་བ། ཡི་གེ་སུད་སི་ད་དེ་ཨ་མི་རི་ཀ་ལ་ཡ་ཕྱི་ཟླ་8པའི་ད་28ལ་ཡ་གཟེངས་རྟགས་ཤིག་སྤྲད་ཡ་རེད་འདུག་བ། ད་དེ་ག་བསམ་བཏང་དགོས་རེད། ང་ཚོ་ལྷག་པར་དུ་ནིའུ་ཡོག་ཨ་མི་རི་ཀའི་ནང་བསྡད་མཁན་གྱི་ད་མདོ་སྟོད་ཀྱི་མི་དེ་ཚོ་གྲས་རེད། ཨ་ནི་དབུས་གཙང་ནང་ལ་ཁག་ཅིག་འདུག་ད་མངའ་རིས་ཀྱི་འབྲོག་པ་དེ་འདྲ་རེད་ཤག་དེ་ཚོའི་ཚིག་བཤད་ངའི་ལམ་ནས་ཕན་ཐོགས་ག་ཡོད་མ་དེ་གི་སྙིང་རྗེ་ཡ་རེད། ཁོ་པི་ཀའི་ར་མ་ལུག་ཆེན་བསྡད་རོ་མི་དེ་གི་དེ་མངའ་རིས་ཀྱི་འབྲོག་པ་ཁག་ཅིག་འདུག་འོ་དེ་ཚོ་རིགས་ཅིག་ད་དངོས་གནས་ང་ཚོ་བསམ་མི་མང་གི་ད་རྒྱལ་བ་རིན་པོ་ཆེ་གི་རྩ་ནས་ང་ཚོ་གི་1962ལོ་ལ་ཡ་མནའ་གན་ཐུར་མོ་ཅིག་བཞག་ནས། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་ཡོད་དུས་སྒང་ལ་བོད་མི་སྒྲིག་འཛུགས་དེ་བཙུགས་བཞག་ཡོད་རེད། དེ་ལ་ང་ཚོ་གི་བློ་སྙིང་བྲང་གཏད་ས་དེ་བོད་མི་སྒྲིག་འཛུགས་དེ་རེད། རེད་བ། དེ་འདྲའི་ཅིག་གི་བོད་མི་སྒྲིག་འཛུགས་དེ་བོད་བསྟན་པ་ཆབ་སྲིད་བཙུགས་བཞག་རྒྱུ་འདི། འདིའི་བརྒྱུད་ནས་སྡིངས་ཆ་འདིའི་སྒང་ནས་ད་ང་རང་ཚོ་ད་བོད་རྒྱ་དཀའ་རྙོག་སེལ་དགོས་ཀྱི་ཡོད་རེད། རེད་བ། དེ་འདྲའི་ཅིག་གི་བོད་རྒྱ་དཀའ་རྙོག་སེལ་ཡག་གི་སྡིངས་ཆ་འདི། ད་ད་ལྟའི་གི་མདོ་སྟོད་ཀྱི་སྤྱི་འཐུས་10དེ་དང་། ཆོས་བརྒྱུད་སྤྱི་འཐུས་10། དེ་རྣམས་ད་དབུས་གཙང་གི་ད་ལས་ཡོང་དེ་ནས་མི་གཅིག་གཉིས་འདུག་བ། འོ་འདི་གི་གཏོར་ཡག་གི་རྩིས་རྒྱག་སོང་ཨ། ད་ཀུན་སློང་ངན་པ་འཁྱེར་ནས་སྤྱི་འཐུས་ལ་ཡར་སླེབས། ད་ག་རེ་ཆགས་སོང་ད། ད་ལྟའི་བློ་བཟང་སེང་གེ་གི་ གཏོར་བཤིག་བཏང་བའི་གི་འདི་གི་བརྒྱུད་རིམ་འདི་ད་ལྟའི་དུས་ལ་ཡང་མུ་མཐུད་འགྲོ་བསྡད་ཀྱི་འདུག་བ། ད་ང་ཚོ་དངོས་གནས་ཅིག་མི་མང་གི་བསམ་བློ་ཚད་མཐོ་པོ་ཞིག་བཏང་རྗེས་དངོས་གནས་ཅིག་བསམ་བློ་ནན་པོ་ཞིག་བཏང་དགོས་ཡ་རེད་མ་གཏོགས་ཅིག་གི། ད་དངོས་གནས་ད་དུང་ཡིན་ན་ཡང་ང་ཚོ་འདི་འདྲ་ཞིག་ག་ཆུ་བར་ཅིག་ད་བློ་སེང་གེ་ཚར་ཟེར་ད་དུང་དེ་ལ་ཐུགས་རྗེ་ལེགས་འབུལ་གཟེངས་བསྟོད་ཞིག་སྤྲད་གཟེངས་རྟགས་ཞིག་སྤྲད་འགྲོ་བསྡད་ན། ད་ང་ཚོ་སྤྱི་ཚོགས་ག་འདྲ་ཆགས་ས་རེད། གཟེངས་རྟགས་སྤྲད་ཡ་གི་བཟོ་ལྟ་ཅིག་འདུག་བས། ད་རྡ་རམ་ས་ལ་ཞིག་ལྟ་ད་མང་པོ་བལྟ་བ་མ་རེད། བློ་སེང་གེ་བལྟ་བ་མ་རེད། རྡ་རམ་ས་ལ་ག་རེ་ཆགས་བསྡད་འདུག་དེ་གི་དེ་བྱེད་གཏེ་དེ་སུའི་རེད། བྱེད་མཁན་གཙོ་བོ་དེ་སུ་རེད། སུས་བསླབ་བྱ་རྒྱག་གི་འདུག་སུའི་རྩར་འགྲོ་གི་འདུག་སུའི་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་མི་དེ་གི་དེ། རེད་བ། ང་ཚོ་སྤྱི་ཚོགས་དེ་ཧ་གོ་གི་འདུག་བ། ངས་བཤད་དགོས་ཡ་རྒྱུ་མཚན་དེ། ད་ལྟའི་གི་བོད་མིའི་སྒྲིག་འཛུགས་གཏོར་མཁན་གྱི་དུག་འདྲ་གི་སྡོང་པོ་རྩ་བ་འདྲ་པོ་དེ་བློ་བཟང་སེང་གེ་རེད། འདི་ལ་རྒྱབ་སྐྱོར་བྱས་ནས་འདིའི་མཉམ་དུ་ལག་འབྲེལ་བྱས་ནས་འགྲོ་བསྡད་མཁན་གྱི་མདོ་སྟོད་སྤྱི་འཐུས་10། ཕྱོགས་བཞུགས་སྤྱི་འཐུས་10། འདིའི་ནང་ད་འདི་ག་ད་ད་ལྟ་ཚོགས་གཙོ་ཟུར་པ་པད་མ་འབྱུང་གནས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། དེ་གི་དེ་རེད་འདུག་བ། ཨོ་འདི་གི་འདི་གི་ད་ལག་འབྲེལ་བྱས་ནས་ད་བེད་ཆོད་ནས་ད། ཁུངས་ལུང་འདི་ལྟ་ཁུངས་འདི་ཁུངས་མེད་པ་བཟོས་ནས་ར་ཕོ་ཁ་ལུག་ད་དངོས་གནས་དྲང་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་གིས་སྔས་མ་ལུང་བསྟན་བསྐྱོན་པ་ནང་བཞིན་2013ལ་ཅིག་ལ་ཡ་གསུངས་འདུག་བ། ར་ཕོ་ཁ་ལུག་ཆགས་ཉེན་ཡོད་གསུངས་འདུག་བ། ད་ངོ་ར་ཕོ་ཁ་ལུག་བཟོས་ནས་ཕྱིན་སོང་བ་འདི་གི་འདི་གི། རེད་བ། ད་ང་རང་ཚོ་དངོས་གནས་ཅིག་ད། མི་མང་གི་དམངས་ནང་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གསུངས་པ་ནང་བཞིན་མི་མང་གི་ནང་ནས་བསམ་བཏང་འགྲོ་དགོས་རེད་མ་གཏོགས་ཅིག་གི་དེ་འདྲའི་ཅིག་ལ་ང་ཚོ་ད་འཁྱེར་དགོས་འདུག་མ་གཏོགས་ཅིག་གི་ང་ཚོ་བློ་བཟང་སངས་རྒྱས་ཀྱིས་རྦད་ཁོ་ར་རྩ་མེད་བཏང་ནས་ཕྱིན། ད་དུང་ཁྱེད་རང་ཚོ་གི་མི་ཁ་ཤས་ཅིག་གི་རིགས་ཅིག་གི་དངུལ་བསྡུས་རྦད་དེ་ཧ་ར་འུ་རུ་ཞུ་བོ་བྱས་ནས་རྦད་ག་ས་ག་ལ་འཛོམས་མ་ཤོར་ན་འཛོམས་ནས་ད་ཐུགས་རྗེ་ལེགས་འབུལ་གཟེངས་རྟགས་སྤྲད་ཡ་འདི་ག་རེ་ཆེད་དུ་གཟེངས་རྟགས་སྤྲད་ཀྱི་ཡོད་རེད། རེད་བ། ང་གཟེངས་རྟགས་སྤྲད་པ་ལ་འདི་ལབ་ཀྱི་མེད། ད་གཟེངས་རྟགས་སྤྲད་སུ་སྤྲད་ན་འགྲིག་གི་འདུག་ཁྱེད་རང་ཚོ་ངས་ད་རེས་ཁ་སང་ཞུས་ཚར་ཡིན། བོང་གུ་ལ་ཡ་ཁྱེད་རང་ཚོ་གི་ཕ་ལམ་གཡོག་ན་གཡོག་གསེར་གཡོག་ན་གཡོག་ག་རེ་གཡོག་ན་གཡོག་འདི་ཁྱེད་རང་ཚོ་སྦ་ཁུང་བཏང་གི་ཡོད་རེད། ངས་ལབ་དགོས་ཡ་གང་མེད། ཡིན་ནའི་ཁྱེད་རང་ཚོ་གི་ཐུགས་རྗེ་ལེགས་འབུལ་སྤྲད་ཡ་དང་གཟེངས་རྟགས་སྤྲད་དགོས་ཡ་གི་དམིགས་ཡུལ་འདི་ག་རེ་རེད། རེད་བ། ལེན་མཁན་གྱི་ངོ་མ་ཚ་ན་ང་ཚོ་ལྟ་མཁན་ངོ་ཚ་གི་འདུག་ད་སྤྲད་མཁན་ལ་ངོ་སྤྲད་མཁན་ངོ་ཚ་དགོས་ཡ་ཞིག་རེད། དངོས་གནས་བྱས་ན་ད། ལེན་མཁན་གྱི་ངོ་ཚ་གི་མི་འདུག་སྤྲད་མཁན་ལ་ཡང་ངོ་ཚ་ཡ་མི་འདུག་སྤྲད་རྐྱང་དང་ལེན་རྐྱང་རེད་དོ་གཉིས་ཀ་ལོག་གི། བློ་བཟང་གི་ཁག་ཡོད་མ་རེད། ཁོ་དངུལ་བྱུང་ན་འགྲིག་གི་འདུག་བ། ཁོ་དངུལ་དང་མིང་དགོས་ཀྱི་ཡོད་རེད་བ། ད་དེ་གི་དེ་སྤྲད་མཁན་དེ་གི་ནང་ནས་མི་མང་དེ་གི་ད་མི་མང་རེད་བ། ང་ཚོ་མི་མང་དེ་ད་བ་ལི་ཏྲེ་སུང་གི་མི་མང་ལ་ཤུགས་ཆེ་དེ་འོ་དེ་གི་དེ་གི་བསམ་བཏང་དགོས་འདུག་བ། ང་ཚོ་བོད་ཁྱེད་རང་ཚོ་བོད་སྤྱི་པ་ལ་ཤ་ཚ་ནས་སྤྲད་གི་ཡོད་རེད་བས་ག་རེ་རེད་དེ་གི་དེ། ད་དེ་ནང་དོལ་རྒྱལ་ཚོགས་པ་ཡོད་རེད། དེ་ནས་མང་ཆེ་བ་དེབ་ལྗང་ཁུ་སྤྲད་གི་ཡོད་མ་རེད། རེད་བ། དངོས་གནས་ད་ང་ཚོ་དཔེ་ཐབས་སྐྱོ་བོ་གནས་སྟངས་ཐབས་སྐྱོ་བོ་ཞེ་པོ་ཆགས་བསྡད་ཡོད་རེད་ད། 2011ནས་2021བར་དུ་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ད་རྒྱལ་བ་རིན་པོ་ཆེ་གི་བོད་བསྟན་པ་ཆབ་བཙུགས་བཞག་རྒྱུ་གི་དེ་འདྲས་ཀྱི་བོད་མི་གི་ད་སྒྲིག་འཛུགས་འདི་ཧ་ལས་པའི་གི་ཉ་ག་ཚོད་གཏོར་སྐྱོན་ཚབས་ཆེན་བཏང་ཡོད་རེད། མི་དེ་གི་དེ་གི་གཏོར་སྐྱོན་ཚད་མེད་བཏང་བའི་གི་སྒང་ལ་ད་ལྟའི་མདོ་སྟོད་སྤྱི་འཐུས་དང་ཕྱོགས་བཞུགས་སྤྱི་འཐུས་10དེ་གི་དེ་གི་རྦད་ཁོ་དེ་ལ་ཡ་རྦད་ལག་འབྲེལ་བྱས་ནས་དེ་ལ་རྒྱབ་སྐྱོར་རང་བཞིན་ཕྱིན་པ་རེད། དངོས་གནས་བྱས་ན་སྤྱི་འཐུས་ཀྱི་ལས་འགན་དེ་གི་དེ་སྐབས་དུས་2010འི་ནང་ལ་དངོས་གནས་པའི་འཛིན་སྐྱོང་བཀའ་ཤག་སྟངས་འཛིན་བཞིན་འགྲོ་དགོས་རེད་བ། ཆོན་བྱས་ཡོད་མ་རེད་དེ་ལ་ཡ། ད་མ་བྱས་པ་གསལ་པོ་རེད་བ། ཕྱོགས་བཞུགས་སྤྱི་འཐུས་10ལྟ་ད། དབུ་མའི་ལམ་ལ་ཡིད་ཆེས་མེད། འདི་མེད་ལམ་ཕྱིན་སོང་ང་། ཁ་མཆུ་ཨང་20པའི་སྐབས་ལ་ཡ་ཨ་འབྲུག་ཚེ་བརྟན་གྱིས་ག་རེ་བྱས་སོང་། ད་རྒྱབ་སྐྱོར་ནས་ཕྱིན་མིག་བཙུམ་ནས་ཕྱིན་པ་རེད་བ། ད་ཁོ་རང་ཚོ་གིས་ད་ལས་འབྲས་འཁོར་ནས་ད་གང་ལྟར་ཡར་ཡོང་ས་མེད་པ་ཁོ་རང་བཟོས་སོང་ང་། ང་ཚོས་བཟོས་ཡོད་མ་རེད། ཁོ་རང་ཚོ་གིས་བཟོས་རེད། འདི་དཔེ་ཁྲིམས་ནང་ལ་ཡོད། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ཞུ་ཡ་ལ་མ་བྱེད་པ། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་དང་མ་འགལ་ནས་བཅའ་ཁྲིམས་རིན་པོ་ཆེ་དང་འགལ་བའི་གི་ད་དམ་འབུལ་ཅིག་ཞུ་ནས་ཡོང་བསྡད་ཡོད་རེད་བ། ལམ་ཁ་དེ་ཁོ་རང་ཚོ་ཁོ་རང་བཟོས་ནས་ཡོང་གི་ཡོད་རེད། ད་གང་ལྟར་དོན་དག་ཡིན་ངེས་དེ་ཁྲིམས་འཁྱེར་མི་དགོས་པ་བྱས་ནས་སོ་སོའི་ལམ་ཁ་བཟོས་ནས་ཡར་ཡོང་གི་འདུག་བ། རེད་བ། འོ་འདི་གི་ང་ཚོ་འདུག་བསམ་བློ་ཞིག་བཏང་ད། རེད་བ། དེ་གཅིག་བྱས། ད་ད་ལྟ་གནས་སྟངས་གཅིག་ལ་ཡ་ང་ག་རེ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན། ད་ད་ལྟ་གཟབ་དེ་དེང་སང་ཝི་ཀེན་རྟག་པར་འདུག་བ་ཅིག་ལ་ཡ། ཉམས་པ་སླར་གསོ་ཡོད་ན་ཅིག་ལབ་བྱས། དེའི་ནང་ད་ལྟ་ཡང་དགེ་བཤེས་ཅིག་འདུག་ད་ལྟ་སང་ཉིན་ནས་གཟའ་སྤེན་པ་ལ་དགེ་བཤེས་ཅིག་ཐོན་གྱི་འདུག་བློ་གསལ་གླིང་དགེ་བཤེས་རེད་ས། ད་ངས་མིང་ཤེས་ཀྱི་མེད། དགེ་བཤེས་ཤིག་འདུག་རེད་བ། མིང་བྲིས་བྲིས་བྱས་ངས་དོ་སྣང་ཞེ་དྲག་བྱས་མེད། དགེ་བཤེས་འདི། ད་ཟླ་ཉིན་འདུག་བ་ར་ཤི་ཡ་ལ་ཡ། དངོས་གནས་དྲང་གནས་ནག་ཚོང་བརྒྱབ་ནས་དངུལ་གྱི་དཔེ་སྨན་རྫུན་མ་བཙོང་། ག་ད་དཔེ་དེ་བློ་གསལ་གླིང་དགེ་བཤེས་ཤིག་རེད་འདུག་བ་འདི། ནག་ཚོང་བརྒྱབ་ཟེར་གོ་རེད། ད་ག་ད་སྨན་རྫུན་མ་བཙོང་ནས་ག་ད་ར་ཤི་ཡ་གི་དཔེ་དེ་གནས་ཚུལ་གསར་ཐོན་ག་ཚོད་ད་ག་ཚོད་གནས་ཚུལ་དེ་ནང་ལ་ཡ་ཐོན་རྗེས་ག་ད་དཔེ་དེ་ཚབས་ཆེན་པོ་ཉེས་པ་ཚབས་ཆེན་པོ་ལོ་10བཙོན་ཁང་འགྲོ་ཡ་གི་དེ་རེད། ཁོ་རང་ཉེས་པ་བཏང་འདུག་བ་ཁོང་ཚོས། ད་ལྟ་བཙོན་ཁང་ནས་མ་ཐོན་ཡོད་ས་མ་བཙོན་ཁང་ནས་མ་ཐོན་ཡོད་ས་རེད། ད་དེ་སང་ཉིན་ནས་སྐད་བཤད་ཀྱི་འདུག་བ། འདི་སྐོར་ལ་ང་ཡི་ག་ད་མུ་མཐུད་ནས་ག་ལེ་ག་རེ་ཡིན་པ་དེ་ང་ཞུ་གི་ཡིན་རེད་བ། འོ་དེ་འདྲས་ཀྱི་ད་སྤྱི་ཚོགས་ནང་ལ་ཡ་དེ་འདྲས་ད་ད་ལྟ་ཐོན་ཡོད་ཅིག་སྐད་བཤད་ཀྱི་འདུག་བ། ད་དེ་ཚོའི་རིགས་དེ་དགེ་བཤེས་ཅིག་རེད་ད། དགེ་བཤེས་མིང་འཁྱེར་ནས་ཡོང་གི་འདུག་བ། ད་དེ་ཚོ་ཁྱོན་ནས་སྤྱི་ཚོགས་ལ་བསམ་བློ་ཁྱོན་ནས་མ་བཏང་བ། བྱས་ཙང་ངས་ཁ་སང་སྔས་མ་ཞུ་དགོས་ཡ་ད་ལྟ་ངས་བོད་མིའི་སྒྲིག་འཛུགས་ཀྱི་ཅིག་གི་རྒྱལ་བ་རིན་པོ་ཆེ་བཙུགས་ཤིང་བོད་མིའི་སྒྲིག་འཛུགས་དེ་གནོད་སྐྱོན་གཏོར་སྐྱོན་ཚབས་ཆེན་པོ་བཏང་རྒྱུ་མཚན་ངས་འདི་བཤད་དགོས་རེད། བློ་བཟང་སངས་རྒྱས་སྲིད་སྐྱོང་ཡིན་པའི་སྐབས་ལ། རྒྱ་གར་ལ་ཡ་ཀླུ་ཚང་ཟེར་མཁན་བློ་བཟང་རེད་ཡ། ཁོ་མིང་རྒྱ་མི་དེ་ཁང་པ་ཅིག་འཇུས་སོང་ཨ། རྒྱ་མི་མིང་ཅིག་འཇུས་ནས་ཁོ་ལ་ལྡི་ལི་ཆུ་སྒང་གི་ཨའི་ཌི་འདུག་ཨ། ཁོ་ཕ་གིའི་ང་རང་ཚོ་གི་ད་ལྟའི་ཆོས་བརྒྱུད་སྤྱི་འཐུས་ཀྱི་གོ་བོ་ཕན་བདེ་མཉམ་དུ་ལ་པར་བརྒྱབ་པ། སེ་ར་བྱེས་ཀྱི་མི་མང་པོ་གཉིས་གྲྭ་པ་མཉམ་དུ་པར་བརྒྱབ་བསྡད་པ། ཨེ་འདྲས་དོན་བྱས་གང་ལྟར་ཁོ་ཚོ་དངུལ་ཡར་མར་འགྲོ་སོང་ཞེ་པོ་ཅིག་བཏང་འདུག་དངུལ་ཕར་བཏང་རེད་ཟེར་བོད་ལ་ཡ། འདི་བློ་བཟང་སངས་རྒྱས་ཀྱི་བཀའ་ཤག་གི་སྡིངས་ཆའི་སྒང་ནས་ཞི་མི་སྐྱག་པ་ནང་བཞིན་སྦས་སོང་ཨ། གནས་ཚུལ་དེ་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཀྱི་ཐོག་ནས་མི་འདི་གའི་ཚང་མ་ལ་ཞིབ་འཇུག་བྱེད་དགོས་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་ང་ཚོ་རེད་བ། ངས་ལྟ་དགོས་འདུག་ཟེར། བདེ་སྲུང་ལས་ཁུངས་ནས་ལྟ་དགོས་འདུག་འོ་ད་གང་ལྟར་རྒྱ་གར་གྱི་གསང་བའི་ལས་ཁུངས་ཀྱི་མི་སྣའི་གི་ཐོག་འདི་གའི་དེ་ལ་ཞིབ་འཇུག་ནན་པོ་གཏང་དགོས་འདུག་ཞེས་ངས་འདི་ཞུ་གི་ཡོད། སྔོན་མ་དོལ་རྒྱལ་འདི་དོལ་རྒྱལ་གྱི་གནས་ཚུལ་བྱུང་བའི་སྐབས་ལ་ཡང་གདན་ས་ཁག་ནང་ལ་འཛུལ་ནས་འདི་གའི་ཞེ་པོ་འཁྲབ་ཡོད་རེད། འདི་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་དཔེ་ད་ཞེ་པོ་ཅིག་དཔེ་དམ་དྲག་གནང་ནས་གཙང་མ་ཅིག་དགའ་རོགས་ཆགས་ཡོད་རེད་བ། ད་ལྟ་ཡིན་ན་རེ་ཟུང་ཡོད་སྲིད་པ་རེད། ཧ་གོ་ཡ་ཡོད་མ་རེད། ད་ད་ལྟའི་གི་རྒྱ་ནག་གཞུང་དང་འབྲེལ་བ་བྱས་བྱས་རྒྱ་མི་སོ་པ་མཉམ་དུ་འབྲེལ་བ་བྱས་ནས་དངུལ་ཕོན་ཆེན་པོ་ཡར་མར་བཏང་རེད་ཟེར་ནས་ད་སྤྱི་ཚོགས་ནང་ལ་བོད་མི་རེ་ཟུང་གཏོར་ག་ཡོང་གི་འདུག་བ། འདི་གའི་འདི་ཤུགས་ཆེ་ཏུ་འདུག་བོད་སྐད་སྐྱོར་འདི་གའི་ཚང་མ་འདུག་ད་ད། འདི་རྒྱ་གར་གསང་བའི་ལས་ཁུངས་ཀྱི་ང་རེ་སྐུལ་ཞུ་གི་ཡོད། དེ་རིང་རྒྱ་གར་གསང་བའི་ལས་ཁུངས་ལ་ཡ་འདི་གའི་འདི་ངས་ཏན་ཏན་གདན་ས་ཁག་ནང་ལ་འཛུལ་ཞིག་ག་འདུག་ད་འདུག་ཞིབ་འཇུག་གནང་དགོས་ཀྱི་འདུག་དེ་ཚོ་ག་འདྲས་རེད། མི་དེ་ཚོ་ག་འདྲས་རེད། སུ་སུ་དང་འབྲེལ་བ་བྱེད་ཀྱི་འདུག་དཔེ་ཆ་ལྟ་བ་ལ་ཧ་ལས་ཡ་ཆོད་མི་འདུག་གྲྭ་བཞི་དགོན་པ་ལ་ཧ་ལས་ཡ་མི་འདུག་དགེ་སློང་ཡིན་པ་ཧ་ལས་ཡ་མི་འདུག་རེད་བ། འདི་གའི་དེ་ད་གང་ལྟར་དགེ་སློང་གི་འབག་གོན་བྱས་ཆོས་གོས་སྣམ་སྦྱར་གོན་བྱས་ང་ཚོ་འཁྲབ་ཀྱི་འདུག་བ། སྤྱི་ཚོགས་ནང་ལ་ཡ། འོ་འདི་གའི་དེ་ང་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་ད་མི་མང་གིས་ཧ་གོ་དགོས་ཡ་ཅིག་ད་དུས་ཚོད་ཅིག་སླེབས་ཤག་ཟེར་གྱི་དེ་ཞུ་གི་ཡོད། རེད་བ། ད་མཐའ་མ་དེ་ལ་ཡ། ད་དུང་ཡིན་ན་ཡང་བ་ལི་སྤྲེལ་གསུམ་གྱི་ཤུགས་ཆེ་བ་ལི་སྤྲེལ་གསུམ་གྱི་གཙོ་བོར་གྱུར་པའི་མི་དེ་གའི་ཀླད་སྟོང་ཁག་མི་རེ་གི་ཅིག་གིས་ད་གང་ལྟར་ད་ལྟ་བློ་བཟང་སངས་རྒྱས་ལ་ཡ་བྱ་དགའ་སྤྲད་ཡ་གཟེངས་རྟགས་སྤྲད་མང་པོ་བྱས་བསྡད་ཀྱི་འདུག་བ། དེ་གའི་དེ་བོད་མིའི་སྒྲིག་འཛུགས་གཏོར་བའི་གི་བོད་མིའི་སྒྲིག་འཛུགས་པ་ད་ཉམས་མྱོང་ཆེན་པོ་གཏོར་སྐྱོན་ཆེན་པོ་ཚབས་ཆེན་བཏང་བའི་གི་ད་བྱ་དགའ་དེ་སྤྲད་ཀྱི་ཡོད་རེད། སྤྲད་ཀྱི་འདུག་ཟེར་མཁན་དེ་ཞུ་གི་ཡོད། རེད་བ། ད་དུང་ཡིན་ན་མི་མང་ཚོ་ད་ག་ད་འདུག་བྱས་བྱས་དེ་ལ་ཡ་ཅིག་འདུག་ཟེར་ཞུ་ད་རེད་བ། ཡིན་སྐད་ཆ་རིང་པོ་ཆགས་འགྲོ་གི་འདུག་ད་ངས་ཡང་མ་འོངས་པ་ལ་ག་ལེ་བཅར་ནས་ཡང་བསྐྱར་འདིའི་སྐོར་ལས་མ་ཨ་ནི་རབ་དང་རིམ་པ་བྱས་ནས་མ་ཨ་ནི་ཞུ་ཆོག་པ་བྱེད་ཞུ་བའི་བཀའ་དྲིན་ཆེ།